ད་རྒྱུན་ཆད་དུ་མཛད་ཟེར་གྱི་དེ་གཙོ་བོ་ཡོད་ན་མཛད་དེ་ས་རུ་ཆེ་ཙམ་འདི་གི་རིགས་པ་ཤར་རྒྱག་འགྲོ་དཀའ་བ་རེད། སྟོང་པ་ཙམ་པོས་དང་ད་ལྟ་བ་ལོག་པར་འགྲོ་དང་རང་བཞིན་ཁ་རང་འདྲ་མི་ཤེས་པ་ཤེས་ལྡན་ཀུན་ལ་དེ་ནི་ཁྱད་པར་གྱི་རྫས་ལ་ཨོཾ་ཧྲཱིཿ་ཀྲི་ཕུ་རི་ཏཱཾ་ལ་བཛྲ་བྷེ་ཏ་ལ་ངན་བདག་ཅག་ཀུན་ལ་དཀོན་མཆོག་དཀོན་མཆོག་དཀོན་མཆོག་སྡོམ་པ་གསུམ་ངོས་རང་བཞིན་ཁ་འདྲ་མི་ཤེས་པ་མཆོག་ཐུན་མོང་གི་དངོས་གྲུབ་པར་གྱུར་པ་དང་ཤེས་ལྡན་ཀུན་ལ་ཡོད་སོ་ཧ་ཟེར་འདུག་བ། ད་དེ་ནི་འཁོར་རྣམས་ལ་ཡམ་ཤིང་ཕུལ་བ་ནི། ད་12་རེད། དེ་ག་རེད། ཁྱད་པར་གྱི་རྫས་དེ་ཐེངས་གཅིག་ལ་ཕུལ་ཡ་མ་རེད། ཁྱད་པར་གྱི་རྫས། ཨོ་དེ་ཐེངས་མ་གཅིག་ལ་ཕུལ། གཅིག་མ་རེད། ཡང་དེ་འདིར་ཐེངས་མ་གཅིག་ལ་ཕུལ་རེད། ཕུལ་མ་རེད། ག་རེ་ཡིན་ན་ད་འཁོར་ལ་ཕུལ་ན་རེད། འདི་ལ་ཕུལ་ན་རེད། འཁོར་ལ་ཕུལ་ན་འཁོར་གང་ག་ལ་རེ་རེ་ཕུལ་གྱི་རེད། རེད་རེད། ཕུལ་མི་ཆོག་པ་དེ་འདི་འདྲ་ཡོད་ན་མེད་ན་མི་ཤེས། ད་ལྟ་ཕྱག་ལེན་ལ་གང་གི་ཐེངས་མ་གཅིག་མ་ཕུལ་གི་མི་འདུག་ང་ཚོ་ཕུལ་གི་མ་རེད། ཁོང་ཚོ་གཞན་པ་དང་ཐེངས་མ་གཅིག་ལ་ཐག་ཆོད་གི་རེད། ག་རེ་དེ། མཁྱེན་བརྩེ་དེའོ། ཡིན་ནའང་ཕྱག་ལེན་དེ་དང་དེ་ལ་ཡོད་པ་དང་ཕུལ་ཆོག་མི་ཆོག་གི་གཉིས་སོ་སོར་འགྲོ་བ་རེད། འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་འབྲས་མེ་ཏོག་ཡིན་ན་རེད། ད་ང་རང་ཚོ་ནས་སུ་ཡིན་ན་ཕྱག་ལེན་རེ་རེ་ཡོད་རེད་བ། ཅིའི་དེ་རེད་ཅིའི་དེ་མ་རེད་ཟེར་ལབ་ཡ་ཡོད་རེད། ཡོད་མ་རེད། མེད་ཙང་དེ་མ་ཆོག་པ་ཡིན་ན་དེ་ནི་ཧ་གོ་རེད་བ། གང་ག་ག་རེ་ཡིན་པ། ཆོག་གི་ཡོད། ཆོག་གི་ཡོད་བ་གང་ཞིག་ལ་འགྲོ་སྟངས་དེ་དེ་ཚོ་ཁ་ཁ། འོ་འདུག་སེ་ཡོད་མ་བྱས་ན་ཁྱད་མཚར་ཞིག་ཡོད་རེད། དེ་ནི་ཅིའི་དེ་རེད་ཅིའི་དེ་མ་རེད་ཟེར་ན། དེ་ནི་ད་རྒྱུ་མཚན་དེ་ཚོ་བཤད་ཀྱི་དགོས་ཀྱི་རེད་བ། ཨོ་ཡ། རྒྱུ་མཚན་མེད་ན། སྐྱོ་སེ་རིན་པོ་ཆེ་སྙན་པའི་ཚིག་དང་མཚུངས་སོ་ཞེས། ད་དེ་ནི་འཁོར་རྣམས་དེ་ནི་བུ་དྷི་པི་ཆ་ཡི་བདག་ཅག་ཀུན་ལ་འཁོར་དང་བཅས་པ་ཐམས་ཅད་འདུ་བ། དེ་ནི་མར་ཁུང་དེ་ནང་བཞིན་ལམ་སང་འདི་ཚར་ནི་རེད། ད་ག་རེ། ཚུར་ཡོད་ཡོད་ཚར་བ་ན་འཁོར་གྱི་མ་འདི་ཁྱེར་ཡོང་བར་ག་རེ། ཨོ་ཡམ་ཤིང་ཡམ་ཤིང་ནི་བཟུང་དུས་མ་པ་ནི་འདི་བར། དེ་ནས་མར་ཁུ་ལ་ཡམ་ཤིང་གི་གྲངས་དང་མཚུངས་པའི་མར་ཁུ་ཕུལ་བྱས་རེད། ཨོམ་ཅི་ན་འདི་ད་དེ་ཚར་སོང་ན་ཨོ་དེ་རེད་འདུག་བ། དེ་ནས་རྫས་གཞན་རྣམས་གཅིག་ཏུ་བསྲེས་ནས་ཕུལ་བ་ཕྱག་ལེན་དུ་མཛད་ཟེར་འདུག་བ། ཨོ་དེ་རེད། འཁོར་རྣམས་ལ་ག་རེ། རྫས་གཞན་རྣམས་གཅིག་ཏུ་བསྲེས་ནས་འབུལ་བ་ཕྱག་ལེན་དུ་མཛད། ཕྱག་ལེན་དུ་གསུངས་པ་རེད་ལན་རེད། ད་ལྟ་ཇི་ལྟར་ཕུལ་ཡ་དེ་ཡམ་ཤིང་གི་སྔོན་ལ་མར་ཁུ་ཞིག་ཕུལ་གྱི་རེད་བ། ན་འཁོར་དེ་ལ་ཕུལ་དུས་ཁ་ཐུག་ཡམ་ཤིང་ལ་དེའི་རྗེས་ལ་མར་ཁུ་རེད། ཨོ་རེད། ཡམ་ཤིང་སྔོན་ལ་མར་ཁུ་དགོས་མ་རེད། ཡོད་མ་རེད། བྱོན་སྐྱེམས་དེ་ཡོད་མ་རེད། ད་ལྟ་ག་རེ། འཁོར་ནང་ན་བྱོན་སྐྱེམས་ཟེར་མཁན་དེ་ཡོད་མ་རེད། དང་པོ་ལམ་སང་དེ་ཕུལ་ཡོད་མ་རེད། བྱོན་སྐྱེམས་ཕུལ་ན་ད་རང་གང་དེར་ཕུལ་བར་མ་རེད། ད་ད་ལྟ་ལས་བཞེས་ནས་བྱོན་སྐྱེམས་ཕུལ་ན་ཁྱད་མཚར་ཞིག་ཡོད་རེད། དེ་བར་ཡ་ཡོད་ནི་དེ་ཆ་ཚང་ཕུལ་དུས་ཚོད་མང་པོ་ཕྱིན་ཚར་རེད། ད་བཞེས་ནས་བྱོན་སྐྱེམས་ཕུལ། བྱོན་སྐྱེམས་ཟེར་ན་ག་རེ་ཟེར། ལམ་སང་ཕེབས་པ་དང་ཅིག་ཕུལ་ཡ་དེ་ལ་བྱོན་སྐྱེམས་ཟེར་གྱི་ཡོད་རེད། ཕེབས་སྟོན་དང་། ཕེབས་སྟོན་ཟེར་བ་ནི། ཨོ་ཕེབས་སྟོན་ཟེར་བ། ཕེབས་སྟོན་ཟེར་བ། དེ་ཕེབས་སྟོན་ཟེར་རེད་བ། ཕེབས་སྟོན་ཟེར་བ་གཙོ་བོ་དེ་ལ་གཅིག་མ་གཏོགས་འཁོར་ནང་ནས་ཕེབས་སྟོན་ཟེར་བ་སུ་གཅིག་རེད། ཨོ་དེ་རེད། དང་པོ་སླེབས་མ་ཐག་ཏུ། ཕེབས་མ་ཐག་ཏུ་ཕུལ་ཡ་དེ་ལ་བྱོན་སྐྱེམས་ཟེར། ད་ག་བ་ལས། ཨོ་བསྲེས་ནས་ཕུལ་བ་ཕྱག་ལེན་དུ་མཛད། དེ་ནས་ཨོཾ་ཛི་ན་ཛི་ཧཱུྃ་གི་ར་ན་རི་ཧཱུྃ་གི་ད་དེ་བ་ཟེར་དུ་ཕུལ་ན་ཐེངས་མ་གཅིག་ལ་རེད་བ། བདག་ཅག་ཀུན་ལ་འཁོར་དང་བཅས་པ་ཐམས་ཅད་བར་གཅོད་པ་དང་སྡོམ་པ་གསུམ་དང་འགལ་བའི་དོན་རང་གཞན་གང་འདྲ་མེད། མཆོག་ཐུན་མོང་དངོས་གྲུབ་བར་དུ་གཅོད་པ་ཐམས་ཅད་ཞལ་ནས་བསྐུལ་བའི་སྭཱ་ཧཱ་ཞེས་སྲེག་རྫས་རྣམས་ཕུལ་ཚར་རེད། ད་དེ་ག་རེ་སྟབས་གཅིག་ལ་ཚར། དེ་ཚར་སོང་ན་ལམ་སང་ལྷ་རྣམས་ཀྱི་ཐུགས་ཀ་ནས་སྤྲོས་པའི་སངས་རྒྱས་རྣམས་ཀྱི་བུམ་པ་དཀར་པོ་ཟེར་འདུག་བ། དེ་འདྲ་ཞིག་བ་སོང་ན་བདུད་རྩིས་གང་བ་ཐོགས་ནས་བསྒྲུབ་བྱ་ཟླ་བའི་དཀྱིལ་འཁོར་ལ་གནས་པ་ལ། བསྒྲུབ་བྱ་ཟེར་དུས་ད་དཔེར་ན་ག་རེ་ཡིན་ན་ང་ཚོ་གྲོང་པའི་ནང་ལ་དེ་འདྲ་ཕུལ་ཡིན་ན་བསྒྲུབ་བྱ་དེ་སུ་ཆགས་ཀྱི་རེད། གྲོང་པའི་སྦྱིན་བདག་དེ་ཆགས་ཀྱི་རེད་བ། དེ་རང་རང་གི་དེ་རེད། བསྒྲུབ་བྱ་ཟླ་བའི་དཀྱིལ་འཁོར་ལ་གནས་པ་ལ་ཁྲུས་བྱས་པའི་སྡིག་སྒྲིབ་དང་ནད་གདོན་ལ་སོགས་པ་ཐམས་ཅད་དག་ནས་ལུས་ཤེལ་དུ་དག་པར་གྱུར། དེའི་མཇུག་དེ་ལ་ད་ལམ་སང་ག་རེ་ཡང་མར་ཁུ་ལན་བདུན་ཕུལ། མར་ཁུ་ལན་བདུན་ཕུལ་བ་ནི། ཨོཾ་ཧྲཱིཿ་ཏྲི་ཕུ་ཏྲི་དང་ཞེས་སྔགས་ཀྱིས་ལན་བདུན་ཕུལ་ནས། ཨ་ཏྲེ་ལ་སྔ་མ་ག་རེ་ཡོད་ག་ཅན་ལ་ག་དེ་འདྲ་འདུག་ཟེར་བ་ཡང་སྦྱིན་བདག་དེ་འདྲ་ཁྱོངས་ཟེར། མར་ཁུ་ཕུལ་བའི་ལུགས་སྲོལ་དེ་འདྲ་ཡོང་གི་འདུག་སྦྱིན་བདག་ཁོ་རང་ཡིན་ཏེ། མར་ཁུ་དེ་སྦྱིན་བདག་ལ་ཕུལ་རེད། མ་དོན་དག་ཕུལ་མ་རེད། ང་ཚོ་ཕུལ་གི་རེད། ཇི་ལྟར་འདི་འདྲའི་ལུགས་སྲོལ་ཅང་འདུག་སྦྱིན་བདག་ཁྱོངས་ཕུལ་བཅུག་ཡ། ཞེས་སྔགས་ཀྱིས་ལན་བདུན་ཕུལ་ནས་ཨོཾ་ཧྲཱིཿ་ཏྲི་ཕུ་ཏྲི་ཨོཾ་ཧྲཱིཿ་བྷ་ཝ་ར་ཛ་བ་ར་གམ་པ་ནི་ཨོཾ་ཧྲཱིཿ་བྷ་ཝ་ར་བོ་ཅན་ནམ་ཨོཾ་ཧྲཱིཿ་བྷ་ཝ་ར་ཛ་མ་རྣམས་དེ་ནས་ཨོ་ཤེས་ཏུ་བཅུག་ཨོཾ་ཧྲཱིཿ་བྷ་ཝ་ར་ཛ་ཨ་གམ་པ་རི་ཛ་སོང་། ཧྲཱིཿ་བྷ་ཝ་ར་བོ་ཅན་ནམ། ཨོཾ་ཧྲཱིཿ་བྷ་ཝ་ར་ཛ་ཀ་ར་ཨིནྡྲ་མ་ཧཱ་ན། ཨོ་ཡ། ད་དེ་ཚར་སོང་ན་ནི། སེམས་ཅན་ཡང་པ་རེད། འདི་ག་རེད། ཨོ། ལག་པ་དེའོ། ཨོ། སེམས་ཅན་ཡང་པ་ལ་ཡི་གུ་མི་བསྐྱོད་རྡོ་རྗེ་མི་ཕྱེད་དེ་བདག་ཀྱང་རྡོ་རྗེ་སྐུ་ཡོངས་བཛྲ། བཛྲ་ས་ཡེ་སྭཱ་ཧཱ། དང་པོ་ན་བཟའ་དེ་ཕུལ། འདི་ན་བཟའ་དེ་སུ་ལ་ཕུལ་རེད་ན། འདྲེ་ལྷ། འདྲེ་ལྷ་མ་རེད་ད། འདི་འདྲེ་ལྷ་རེད། འཇིགས་བྱེད་འཁོར་དང་བཅས་པ་ལོ། འདྲེ་ལྷ་ལ་ཕུལ་རེད། བཛྲ་བཛྲ་ས་ཡེ་ཞེས་མེ་ནང་དུ་ཕུལ་ཞིང་། ལྷ་ལ་ན་བཟའ་ཕུལ་བར་བསམ་སྟེ་འདུག་ལྷ་ལ་ན་བཟའ་ཕུལ་བར་བསམ། ད་དེ། ཐབས་ཤེས་ཟུང་དུ་འབྲེལ་བའི་དེ་ནི་རྟེན་འབྲེལ་གྱི་ཆ་གཅིག་པ་རེད། ག་རེ། ན་བཟའ་དེ། འོ་ན་བཟའ་དེ་ཆ་གཅིག་དྲི་མ་དང་རྟེན་འབྲེལ་མེད་པ་གཙང་མ་གཙང་རྐྱང་། འོ་ཡག་པོ་ཞིག་དགོས་ཀྱི་ཡོད། ན་བཟའ་དེ་ལ་ན་ང་ཚོའི་དུ་བ་ལ་ན་ཁ་བཏགས་ཁོ་ས་དུ་བ་ཉན་དུ་ཁ་བཏགས་ཁོ་རང་ཕུལ་ཤོག་འོ་མ་འགྲིག་པ་ཟེར་ཡོད་མ་རེད་པ་རེད། ཁ་བཏགས་ཁོ་རང་ཕུལ་ན་འགྲིག་པ། ཨོ། ཨ་ནི་གོ། དེ་ཡང་དཀར་པོ་ག་རྐྱང་རོགས་ད་བཞི་པ། དཀར་པོ། བརྒྱད་པ་ག་ཡིན་ན། ཨོ། བཞི་པ་བརྒྱད་པ། མ་རེད། བཞི་པ་དཀར་པོ། བརྒྱད་པ་ལ་སེར་པོ། སེར་པོ་དགོས་ཀྱི་རེད། ན་བཟའ་རེད་བ་ཕ་གི། ཨིན་ཇི་མིན་ཇི་ཁ་བཏགས་དང་གོ་རེ་ཁ་པོ་ཆ་ནས་འགྲིག་འགྲིག་ཅི་ཁ་པོ་ཆ་ནས། དེ་བྱུང་ན་གོས་ཆེན་ཕུལ་ན་འགྲིག་གོས་ཆེན་ག་གོས་ཆེན་ག་མི་འགྲིག་པ་ཟེར་ཡོད་པ། ད་རང་མེད་སོང་ཟེར་ལ་མ་རོགས་དེ་འདྲ། དེ་དཀར་པོ་ཡོད་པ་རེད། གཙང་མ་དེ་གལ་ཆེན་པོ་རེད་བ། དེ་མེད་གཉིས་དགོས། ཆ་བ་རེད། དེ་མེད། ཁ་བཏགས་གཉིས་གཉིས་དགོས། ཁ་བཏགས་གཉིས་གཉིས། གཉིས་གཉིས་བ་གཉིས། ཨོ་དེ། སྟོད་གཡོགས་མེད། དེ་སྟོད་གཡོགས་མེད་ཡོད་ཚོད་ན་འགྲིག་གི་རེད། སྟོད་གཡོགས་མེད་ཡོད་ཟེར་དེ་གོས་ཟུང་ཟེར་མ་གཏོགས་དེ་སེམས་ལྡན་མིན་གོས་ཟུང་གོས་ཟུང་ཟེར། ད་སྟོད་གཡོགས་མེད་ཡོད་ཚོད་དེ་ཟུང་ཟེར་ན་ཆ་ཤས་རེད། ཨོ་རེད། ཨ་ཡ། ག་བ་རེད་སོང་ད། བཛྲ་བཛྲ་དེ་འཇུག་ལ་ལམ་སང་ཏམ་བུ་ལ་རེད། ད་རང་སོ་སོའི་ཟེར་བ་མུ་འདི་རེད། ཨོཾ་བཛྲ་ཏམ་བུ་ལ་ཡེ་སྭཱ་ཧཱ་ཟེར། ཏམ་བུ་ལ་བཟོ་བཞག་གི་དེ་གང་དེ་ལ་སྐོར་སྐོར་འདུག་འདི་ན་ག་རེ་བླུགས་པ་རེད། སོ་སོའི་རྫས་དེ་བླུགས་པ་རེད། སོ་སོའི་རྫས་དེ་བླུགས། རྫས་ལྔ་ཡིན་ན་དྲུག་ཡིན་གཅིག་ཡོད་རེད། དེ་ན་བླུགས་ཡ་ལ་འབྲུམ་བུ་དང་དེ་འདྲ་ཐག་ཆེ། སོ་སོའི་རྫས། ཁྱད་པར་གྱི་རྫས། ཆུ་བཞིའི་རྫས། ད་སྦྱིན་སྲེག་ལ་དགོས་ཡ་རྫས་དེ་ཚོ་རེད། ཨ་ནི་རྫས་ཆེན་12། འོ་དེ་རེད་བ། དེ་ཚོ་དེང་སང་ཡག་པོ་འདུག་དེ་ཁོ་ཏག་ཏག་ཅིག་ཐག་ནས་ཡག་དེ་མང་པོ་ཐོབ་པ། དཔེ་ཡག་པོ་འདུག་དེ་ནི་སྦྱིན་སྲེག་དང་ལས་སླ་ཤོས་འདུག་ཕ་གི་རང་ནས་འདི་ཅིག་གནང་རོགས་བྱེད་ཟེར་འདི་གི་ག་རེ། དེ་ལ་ཆེན་པོ་ཞིག་འདུག་འདི་གནང་རོགས་བྱེད་ཟེར་དེ་རྙོག་དྲ་ག་མི་ནང་ལ་ཆ་ཚང་དགོས་ཤག་འདུག་འདི་ཡག་པོ་འདུག་སང་ཉིན་སྦྱིན་སྲེག་སྦྱོར་བ་དེ་གནང་རོགས་བྱེད་ཟེར། ཨ་ཡ། དེ་ཡག་པོ་འདུག་ཁོ་དེ་འདྲ་ཞིག་བཟོ་བྱས་ན་རྐང་ཁ་ཆུ་ཆུ་དུས་ལུག་རེད་བ། གཞན་འཛོམས་རྒྱུ་མ་རེད་བ། ང་ཚོ་གྲྭ་ཤག་འོ་དེ་འདི་ན་ཡོད་རེད། ད་ག་པར་རེད། སོ་རྩི་ཕུལ། དེ་ནས་གར་འདུག་མཆོད་སྤྲིན་རྒྱས་པ་ཕུལ། ལྷ་ཡི་བཅུད་ཆབ་དམ་པ་འདི་ནི་དབང་རེད། ད་དཀྱིལ་འཁོར་མཆོད་པ་རྒྱས་པ་ཚོ་དུ་ནས་གཞན་པ་ཁོང་རང་ཚོ་ཕ་གི་ལྟ་ན་སྒང་ལ་ཡ། དང་པོ་འདི་ལ་བཤད་མཇུག་ལ་ད་འདི་མཛད་མ་ཕུལ་གོང་ལ་ཡང་མཆོད་སྤྲིན་རྒྱས་པ་ཕུལ་གྱི་རེད། སྤྱན་འདྲེན་འདི་ལ་བདག་འཇམ་དཔལ་རང་བཞིན་ཆོས་རྣམས་ཀུན་གྱི་ཚེ། མདངས་དང་ནི་མ་བྱས་ནས་འདི་ད་རང་གང་ལ་མི་འདུག་འདོད། མི་འདུག་གོང་དུ་འདི་གནང་གི་རེད། དེ་ཚོ་ཡང་ཡག་པོ་འདུག་ཁོའི་སྒོམ་དེ་འདྲ་ཞིག་ཨོ་ཁོའི་སྒོམ་འདུག་ཅིག་རེད། འཇམ་དཔལ་རང་བཞིན་མདངས་དང་ཞིག་ད་འདི་ནི་འདི་ན་འོ་དེ་ལ་རྒྱས་པ་འདུག་བ། ད་ནི་འདི་ལ་རེད། ད་ནི་འདི་ཚོ་འདི་ལ་ཕུལ་ཡ་རེད། དཀྱིལ་འཁོར་མཆོད་པ་ཕུལ་ནས་ཚོས་མགོན་པོ་མཆོད་པ་ཨོཾ་ཡ་མ་དྷ་ག་ས་བོན་ག་འདི་ཕུལ་ནས་ལྷའི་མེ་ཏོག་དང་ལ་ཡིན། ཨོཾ་ཡ་མ་དྷ་ག་ག་རེ། པུཥྤེ། པུཥྤེ་ནི་ག་གི་བར་འདུག་ཤབྡ་བར་དུ། ཨོ་ཤབྡ་བར་དུ་ཚིགས་བཅད་དང་ཤབྡ་བར་དུ་འདུག་དེ་ནས་འདོད་ཡོན་ལྔ་ཕྱག་རྒྱ་རྣམ་པ་མང་པོ་སོགས་དེ་བཞིན་གཟུགས་ལ་དབྱེ་བ་སོགས་གཟུགས་ཀྱི་རྡོ་རྗེ་མ། ལྷ་རྣམས་སྤྱན་ལ་དབུལ། ཨོཾ་ཡ་མ་དྷ་ག་ས་བོན་རུ་པ་བོ་དྷི་ས་ཏྭ། ཡང་དག་གླུ་དང་སྦྱོར་སྒྲོལ་ཡང་དེ་བཞིན་སྒྲ་ལ་དབྱེ་བ་སོགས་ལྷ་ཡི་རྡོ་རྗེ་མ་ཡིན་ལྷ་རྣམས་སྙན་ལ་དབུལ། ཨོཾ་ཡ་མ་དྷ་ག་ས་བོན་ཤབྡ་བར་དུ་སྭཱ་ཧཱ་ཡང་། ཀ་པུ་ར་ག་ཛེ་རི་སོགས་དེ་བཞིན་དྲི་ལ་དབྱེ་བ་སོགས་དྲི་ཡི་རྡོ་རྗེ་མ་ཀུན་ནས་ལྷ་རྣམས་ལྗགས་ལ། ཨོཾ་ཡ་མ་དྷ་ག་ས་བོན་གནྡྷེ་བར་དུ་སྭཱ་ཧཱ། ལུས་སྟོད་ཡིན་ན་དེ་མཆོད་སྤྲིན་ཕུལ་དུས་གནྡྷེ་གཞུང་ལ་ཕུལ་དགོས། ང་ཚོ་ས་བོན་དེ་ན་གནྡྷེ་ངན་ལ་དེ་གནྡྷེ་ཟེར་བ་མཆོད་སྤྲིན་ཕུལ། གནྡྷེ་ངན་ལ་རེད་ག་ཁོ་ཚོ་ལུས་སྟོད་ཡིན་ན་གནྡྷེ་གཞུང་ལ་ཕུལ། ག་འདྲ་ག་འདྲ་ཟེར་ག་འདྲ། མཆོད་སྤྲིན་ཕུལ། མཆོད་སྤྲིན་ཕུལ། འདི་ནི་གནྡྷེ་གཞུང་ལ་ཡོང་གི་མ་རེད་ག་བ་ཡོང་། ད་ལྟ་འདི་འདོད་ཡོན་ལྔ་རེད། འདི་ལ་ཡང་འདི་གང་རེད། གང་དེ་ནི་འདི་གནྡྷེ་གཞུང་ལ། དེ་འགན་དེ་མཇུག་ལ་ཀ་བ་ཡོང་གི་རེད་མ་རེད། འདི་འགན་དེ་དེ་ནས་མཇུག་དེ་ལ་ར་ས་བ་ག་ས་ས་རོ། མ་རེད། མཆོད་རྟེན། ཨ་ཀམ་པ་ཡི། འགན། ལ་ཡི་དུ་སྟོན་ལ་འདི་ཡོད། འགན་གྱི། ལ་ཡི་དུ་སྟོན་ལ། ཨ་ལ་ཀ་བ། དེ་དྲི་ཆ་ལ་མ་དེ་ཉིན་མོ་དེ་དུ་ནི་དུ་ཕུང་པོ་མཆོད་པ་འདི་ཡང་མ་ད་ག་ས་བ་ར་འགན་དེ་བ་རི་ལ་སོགས་དེ་བཞིན་དུ་ལ་ཡི་མེ་ཏོག་དམ་པ་འདི། མེ་ཏོག་དེ་ཟིག་ལ་འགའ། ཨ་ལ་ལའོ། ཨ་གི་ཡང་དེ་མེ་ཏོག་དེ་འགན་རེད། བུས་བུས་བུས་པས་དེ་ནི་ཨ་ཀམ་པ་ཡི་དེ་བུས་བུས་བུས་པས་ཨ་ལ་ཀའི་འགན་དེ། ཨོ། ང་ཚོ་དེ་ལ་འགན་དེ་དང་པོ་དེ་དེ་བུས་བུས་བུས་པས། ཁྱབ་པ། ཇི་ཕྱིར་ཡོད་རོ་དེ་ནི་འགན་དེ་ངོ་ནི། ང་ཚོ་དེ་ནི་དེ་དེ་ཆོས་ཀུན་ནི་འོ་དེ་ནི་བུས། མ་གཞི་དེ་ནི་དེ་ཡོད་བསམ་སོང་དེ་ནི་ག་རེ། ང་ཚོ་དེ་ནི་ཨོ་ཅིག་གི་དེ་མི་འདུག་འདི་ནི་ཁོ་ནི་འགན་གྱི་རྒྱུ་ལ་ཡོད་རེད། མི་འདུག་ཨོ་ཅིག་གི་དེ་མི་ཡོད་དེ་ནི། ཨོ་ཅིག་གི་ཅིང་རེད། ཁོ་འདི་ལ་འགན་དེ་རྒྱུ་ལ་ཡོད་བསམ། མི་འདུག་ངན་འདུག་འདི་ནི། ངན་འདུག་ཀ་བ། ཨོ་ཅིག་གི་ངན་འདུག་དང་། འགན་དེ་ཟ་བ་དང་། དེ་བཞིན་ཟས་ཟ་བ་ཡོད། ཉན་པ་ཁུ་ཁ་ཐུག་དང་ཁ་ཆ་ཡོད། ཨོ་ཅིག་གི་ཅིང་རེད། ཨོ་ཅིག་གི་ཅིང་། དེ། ཁ་ཆ་ཡོད་དང་། མུ་ཏིག་བུ་ལ་འགན་དེ་དང་ཡོད་དང་། འདོད། འགན་དེ་དང་། ཡ། འདི་ན་འགན་དེ་སྔོན་འགྲོ། འདི་ན། འདི་ངས་མ་དགའ་ཅན་ལ་དབང་རང་གི་འདི་རེད་ད་རེད། འདི་ཆར་གྱི་གཙོ་བོ་རང་རེད་འདི། ད་འདི་ལ་འགྱུར་བ་ཞིག་ཡོང་བ་རེད། ཇི་ལྟར་བྱས་ན་ཅི་བྱེད་སོང་ད་དེ་ཡིན་གྱི་རེད་བ། འགན་དེ་སྔོན་ཡོང་རེད། ད་འདི་ལ་བསམ་བློ་གཅིག་འདི་ཡོད་རེད། འགན་འདི་སྔོན་ལ་ཡོད་ཡིན་ཙང་ཕ་གི་གར་ས་བ་རེད། ཆོས་ཁྲིད་དུས་བ་ན་འགན་འདི་སྔོན་ལ་ཡོད་ངོ་བྱས་ན་འགན་འདི་དེ་ག་བ་འགྲོ་བ་རེད། འགན་འདི་སྔོན་ལ་འགྲིག་དགོས་ས་ལ་ཡོད་རེད་བ། ད་ཆོས་ཁྲིད་དུས་དུ་འགྲིག་འགྲོ་བ་རེད། མེ་ཏོག་གཉིས་དེ་འདི་གཉིས་དེ་བྱས་མེ་ཏོག་གཉིས་དེ་དེ་ནས་ཆོས་གཉིས་དེ་མཉམ་དུ་དེ་ནས་མ་ཨ་ག་རེད། ཆོས་མེད་མ་རེད། ཞལ་དུ་ཟུག་སོང་འདུག་དེ་ལ་ལྟར་ན་འགན་འདི་དེ་ག་བ་ཡོང་དགོས། མཇུག་ལ་ཡོང་དགོས་ཟེར་ཐལ་དགོས། འདི་རེད། འདི་ཡོད་རེད་ད། ད་མི་ཤེས་དེ་ག་འདི། འདི་ནང་སྔོན་ལ་འགྲོ། ད་ནང་སྔོན་ལ་འགྲོ། ཐུགས་མཛད་ཉམས་དགོངས་པ་ཅང་མེད་མ་འདུག་ག་ལྷའི་མེ་ཏོག་ཞབས་ལ་པར་དུ་བྱས། དེ་ནས་མ་འདི་དེ་འདོན་ཡོང་མ་འདུག་ག་དེ་རང་འགྲོ་བ་འགན་དེ། དེ་ག་རང་རེད། ད་འདུག་བསམ་བཏང་བ་ཡང་ན་ག་རེ་འདི་ནི་མ་ག་རེ་དང་ག་ཁྱེད། ཨིན་ཙ་མ། ཨིན་ཙ་མ་ཨོ་ཀྱ་ན་ཨ་ར་གམ་བ་དང་། འགན་དེ། ད་འགན་དེ་འདི་དེ་ཁྱེད་རེད་བ། འདི་ལ་བསམ་བཏང་ག་མི་འདུག་ཨ་ར་གམ་བ་དང་བ་རུང་ད་དེ་འགན་དེ་གདོང་ལ་ཡོང་ན་རེད། དེ་ནི་ག་རེ་སྤྲུལ་པའི་མདུན་ལ་ཡོང་ན་རེད། ཁོ་དེ་ནི་མ་འགྲོ་ཡ་ཞིག་རེད་བ། འདི་གསུམ་ལ་བསམ་བཏང་ག་མི་འདུག་ཁོ་རང་དེ་རང་ལ་རེད། སྤྲུལ་ཡ་ཞིག་མ་གཏོགས། ད་འདི་ན། འཇིགས་བྱེད་དུས་རྒྱུན་འགྲོ་ན་འདི་ན་འགན་འདི་དང་པོ་ལེགས་རེད། ཡང་སྦྱིན་སྲེག་ལེགས་པར་རྒྱུ་ལས་ཡང་ནི་ས་བོ་ག་གཞན་དག་བྱེད་དགོས་རེད་མ་རེད། སྒང་འདི་ལ་འདི་ཁུར་གྱི་ཐང་ག་འདི་ལས་ཡོད་ལ། ད་འདི་ཟས་དེ་ཚོ་གཅིག་གཉིས་མ་རག་འོང་དེ་ཅིག་རུང་བ་མ་བྱས་འོང་ལ་དེ་ཡང་ཆུ་པ་ཅིག་དགོས་དང་། གང་ཟག་གི་འཛམ་བ་ན་བག་ཆགས་ན་ཨར་གམ་པ་སི་ནི་འདི་ལ་འགྲོ་ས་རང་། ཟས་འདི་ལ་ཡང་ཁོང་གི་ཁ་ཅིག་ཅིག་ཅིག་གི་ལན་དེ་ཁུར་བའི་དུས་དེ་ལ་འགྲོ་ཞིག་དེ་ཆོས་རྗེ་ཕུལ་ཚར་རོ། སོ་སོ་ཚོ་ནས། ཆོས་རྗེ་སོ་སོ་ཕུལ་ཚར་རོ། རེ་རེ་ནས་མ་འདི་དཀྲུག་ཚར་རོ། ད་དཀྲུག་ཚར་རྒྱུ་ལ་ག་རེ་མ་གཏོགས་ལས་ཡིན། འགན་འདི་ནས་ཡོད་མ་གཏོགས་ལས་ཡིན་མ་རེད་ད། དེ་ལྟར་དེ་རང་རོ། ཆོས་རྗེ་རེ་རེ་ནས་ཕུལ་ཚར། འདི་ལ་ཡིན་ན་མེ་ལ་ཡིན་ན་དེ་རང་རེད། ད་ལས་དུས་སུ་གོ་ཨ། ཆོས་རྗེ་དེའི་ཉེར་སྤྱོད་ཕུལ་ཟིན་པ་འགན་འདི་དང་། མེ་ལ་དེ་ཡོང་བ། མེ་ལ་ཡོང་བ། མེ་ལ་ཐུག་པ་འཇིགས་བྱེད་ལ་བཤད་པ་འདི་ནི་འགན་མ་རེད་བ། ཡང་མེ་ལ་འཇིགས་བྱེད་ལ་བཤད་ཡོད་ན་ནི་འགན་འདི་གདོང་ལ་ཡོང་བ་ཅིག་རེད། ཁོ་འཇིགས་བྱེད་བཤད་ཡོད་མ་རེད། མེ་ལ་རང་རེད། མེ་ལ་དེ་མཇུག་ལ་ཡོང་བ་རེད། ད་འཇིགས་བྱེད་ཀྱི་ཐད་ལ་ཡིན་ཡང་། ད་ལུ་གུ་བ་དེ་དེ་ལ་དེ་ཚར་ཞུ་དང་། ག་བ་ལས་སོང་ད་ལྟ་ལ་རྣམས་ལྗགས་ལ་འོང་ཡོང་ཡོང་རྡོ་རྗེ་སྒྲོལ་མ་ཡོང་ཡོང་། ཨ་ན་འོང་ཡོང་མ་ད་ག་ས་བ་ལ་ས་བ་ཞག་པར་བདུན་ཚང་བ་སོ་བ་ནང་མཆོད་ཕུལ། ནང་མཆོད་དུ་ཕུལ་རེ་ཨོཾ་ཧྲཱིཿ་དྲུག་དང་དུ་ནི་ཨོཾ་བཛྲ་བེ་ཏ་ལ་མེ་འཁོར་དང་བཅས་པ་ཆ་ཚང་། ཨོཾ་བཛྲ་རེ་ཏི་གུང་པའི་ཨོཾ་ཨཱཿཧཱུྃ། དེ་ནས་ཡང་བསྟོད་པ་དེ་ཉི་མའི་ཐུན་མོང་ནས་དེ་བསྟོད་པ་ཆ་ཚང་ཕུལ། ཡང་བསྟོད་པ་ཆ་ཚང་ཕུལ་ཚར་སོང་ན་ཕྱག་ན་རལ་གྲི་ཕྱག་འཚལ་བསྟོད། འདུག་བ། བསྡུ་ན་གཟུགས་ཕྱོགས་མི་ལྟོས་ཟེར་དུས་དེ་ལས་ཀྱང་བསྡུས་པ་བཏང་ན་ཉེ་གནས་ཐུན་མོང་མ་ཡིན་པ་ཞིག་ག་རེ། གཟུགས་ཕྱོགས་སུ་འདྲ་བོ་ཞིག་འོ་ཆོས་ཀྱི་ཞེན་འདུག་བ། འདུ་ཞིང་ཅི་བྱེད་ལ་ཕྱག་འཚལ་དུ་བསྡུ་བ་དེ་ཙམ་གྱིས་འགྲིག་གི་རེད། ད་དེ་ཚོ་ད་དཔེ་ལུགས་ཐུག་ཏུ་ག་ཉེ་རེད་བ། ཨོཾ་ཧྲཱིཿ་བྷ་ཝ་ར་ས་ཀ་ར། ཨརྒྷཾ་པྲིཏ྄ཉྩ་སྭཱ་ཧཱ། ད་ཨརྒྷཾ་དེ་ཞལ་བསིལ་བ་རེད་སུ། ཅི་བྱེད་འཁོར་དང་བཅས་པ་ཞལ་བསིལ་ནས་ཨ་ནི་གང་ཡང་བདག་ལ་རྨོངས་པ་ཉིད། མགོན་ཁྱོད་ཐེག་དམན་མ་ཉམས་ལུས་གང་འདི་ནི་ཨོཾ་བཛྲ་ས་ཏྭ་བཛྲ་ས་ཏྭ་བཛྲ་ས་ཏྭ་ཨོཾ་ཡ་མཱནྟ་ཀ་ས་མ་ཡ་མ་རེ་མ། ཡིག་བརྒྱ་ལན་གསུམ་བཟླས། དེ་ནས་ཨོཾ་ཁྱེད་ཀྱིས་སེམས་ཅན་དོན་ཀུན་རྗེས་སུ་མཐུན་པའི་དངོས། སངས་རྒྱས་ཀྱི་ལུས་ཅན་སླར་ཡང་འཇོམས་པར་མཛད་དུ་གསོལ། ཨོཾ་བཛྲ་མོ་ཡེ་ཤེས་པ་རྣམས་རང་བཞིན་གྱི་གནས་སུ་གཤེགས། དམ་ཚིག་པ་རྣམས་བདག་ཉིད་ལ་ཐིམ་པར་གྱུར་ཅིག་ད་དེ་ལ་ཚར་རེ་དཔེ་དེ་འདི་བྱས་ཚར་རེ་ག་རེ་གཤེགས་གསོལ། འཇིགས་བྱེད་འཁོར་བཅས་པ་གཤེགས་གསོལ་བྱས་ཚར་རེ། འདི་རུ་མེ་འབར་བའི་རྣམ་པར་གྱུར་ཟེར་གྱི་ཡོད་མ་རེད། ད་ཁ་ཚིག་པ་རུ་ཁ་ནོར་ཅིག་འདི་གང་ལ། དམ་ཚིག་པ་མེ་འབར་བའི་རྣམ་པར་གྱུར་ཟེར། མེ་འབར་བའི་རྣམ་ཟེར་ནི་མཇུག་ལ་མེ་ལྷ་ཤར་ཐུབ་ཀྱི་རེད། དེ་ལས་དམ་ཚིག་པ་རྣམས་བདག་ཉིད་ལ་ཐིམ་པར་གྱུར། འོ་འདུག་སེ་རེད། དེ་ནས་སླར་ཡང་འཇིག་རྟེན་པའི་མེ་ལྷ་མཆོད་པ་ནི། ཨོཾ་ཨ་ན་ཡ་ཏི་དང་དེ་མ་ཤེལ་ཀམ་བྷ་ན་ཡེ་བཛྲ་པུཥྤེ། ད་མེ་ལྷ་ལ་ད་ལྟ་པུཥྤེ་སྔོན་དུ་བ། ཨོཾ་བཛྲ་པུཥྤེ་དུརྦེ་ཨཱ་ལོ་ཀེ་གནྡྷེ་ནི་བི་ཤབྡ་པྲིཏ྄ཉྩ་སྭཱ་ཧཱ། གནྡྷེ་མཇུག་ལ་རེད། ཨོཾ་ཨ་ན་ཡ་ཏི་བཛྲ་མ་ཤེལ་ཀམ་བྷ་ན་ཡེ་ཨོཾ་ཨཱཿཧཱུྃ་ནང་མཆོད་ཕུལ། ཨོཾ་ཧྲཱིཿ་བྷ་ཝ་ར་ས་ཀ་ར་བྷོ་ཇ་ན་པྲིཏ྄ཉྩ་སྭཱ་ཧཱ། ཨོཾ་ཧྲཱིཿ་བྷ་ཝ་ར་ས་ཀ་ར་ཨིནྡྲ་མཱ་ན་པྲིཏ྄ཉྩ་སྭཱ་ཧཱ། དེ་ནས་སོ་རྩི། ཨོཾ་བཛྲ་ཏཱམྦུ་ལ་ཡེ་སྭཱ་ཧཱ། ཨོཾ་བཛྲ་ཝ་ས་ས་ཡེ་སྭཱ་ཧཱ། གོས་གསར་པ་ཕུལ་འདུག་སེ། དེ་ནས་སླར་ཡང་ཡམ་ཤིང་ཆ་གཅིག་ཕུལ། ཕུལ་ལ། མེ་ལྷ། མེ་ལྷ་ལ་ཨོཾ་ཨ་ན་ཡ་ཏི་བི་མ་ཤེལ་པ་ན་བུ་དྷི་བི་ཤ་ཡ་ད་ཅ་པ་ན་གོ་ན་ཅེས་པ་ཐམས་ཅད་ཀྱི་དམ་ལུས་སུ་ཡོད། ཤ་ནི་གུ་རུ་སྭཱ་ཧཱ། དེ་དང་འདྲ་བ་མར་ཁུ། མར་ཁུ་ཐང་མ་གཅིག་བྱས། ད་དེ་ཚར་སོང་ན་གར་འགྲོ། ཡམ་ཤིང་ཚར་ཚར་ར་མར་ཁུ། ཡམ་ཤིང་ཚར་ཚར་ཐང་མ་གཅིག་མ་ཐོན་མ། དེ་མར་ཁུ་རེད་བ། དེ་ནི་མ། ཏིལ་ནི་མ་སྤང་ཅི་ག་རེད། དེ་ནས་ཏིལ་སོགས་རྫས་གཞན་རྣམས་རེ་རེ་ནས་ཕུལ་བས་ལོང་ཡོད་ཚེ་གོང་གི་ཤོག་གྲངས་བདུན་པ་དགོངས་པར་གཟིགས། ཐམས་ཅད་བསྲེས་ནས་ཕུལ་ཚེ་ཟེར་འགྲོ་བ་ཡང་དེ་ནས་ག་རེ་ཕུལ་ཡ། བ་དེ་ཕུལ་ཡ། བསྲེས་ནས་ཕུལ་ཚེ་ལན་གཅིག་རང་ལ་ཨོཾ་ཨ་ན་ཡ་ཏི་བི་མ་ཤེལ་པ་ན་ད་ཅ་པ་ན་འདུག་ཅེས། སྭཱ་ཧཱ། དེ་ནས་བསྟོད་པ་ག་རེ་བསྟོད་པ། མེ་ལྷ། མེ་ལྷ་བསྟོད་པ། ཨོ། འཇིག་རྟེན་དབང་ཕྱུག་ཚངས་དབང་མགོན། མེ་ལྷའི་རྒྱལ་པོ་དྲེགས་པའི་དབང་པོ། ཤེས་རབ་མཆོག་གིས་ཉོན་མོངས་ཐམས་ཅད་རེག། འདི་འདྲའི་མེ་ལྷ་ཉིད་ལ། ཚངས་པ་འཇིག་རྟེན་མགོན་གྱི་སྲས། མེ་ལྷའི་རྒྱལ་པོ་དགྲ་མགོན་གྱི། འབྱུང་པོ་ཡོངས་སུ་སྐྱབས་པའི་ཕྱིར། ཐུགས་རྗེའི་དབང་གིས་ཉོན་མོངས་རེག་པའི་བསྐལ་པའི་དཔལ་གྱི་ལྗོངས། མངོན་ཤེས་རྫུ་འཕྲུལ་ཞབས་ལ། ཐབས་ཀྱིས་སྤྲུལ་པའི་ཕྱིར། རིག་སྔགས་གསུང་ཆེན། བདུད་རྩིའི་ཆུ་གཏེར་ཀུན་འདྲེན་རྣམས། ཆོས་ཀྱི་བདུད་རྩི་ཡང་ཉེ་བའི་རྒྱུ་འབྲས་ཇི་ལྟར་གནས་མཁན་གྱི་རྒྱུ། དེ་བས་བསྟོད་དེ་ཕྱག་ཀྱང་འཚལ། དྲིལ་གསིལ་བྱེད་པར་ད་ཚིག་བཞི་བར་ལའོ། དེ་ནས་ག་རེ། ཨོཾ་ཧྲཱིཿ་བྷ་ཝ་ར་ས་ཀ་ར་ཨིནྡྲ་མཱ་ན་པྲིཏ྄ཉྩ་སྭཱ་ཧཱ། ཨོཾ་ཧྲཱིཿ་བྷ་ཝ་ར་ས་ཀ་ར་བྷོ་ཇ་ན་པྲིཏ྄ཉྩ་སྭཱ་ཧཱ། ཨོཾ་ཨ་ན་ཡ་ཏི་བ་ཏི་བ་པེ་ཤ་མ་མ་ཤེལ་པ་ཀ་མ་བཛྲ་པུཥྤེ། བྷ་ན་ཡེ་པུཥྤེ་དུརྦེ་ཨཱ་ལོ་ཀེ་གནྡྷེ་ནི་བི་ཤབྡ་པྲིཏ྄ཉྩ་སྭཱ་ཧཱ། དེ་ནས་ནང་མཆོད་ཨོཾ་ཨ་ན་ཡ་ཏི་བ་ཏི་མ་ཤེལ་པ་ཀ་ཨོཾ་ཨཱཿཧཱུྃ། ད་དེ་ཚར་དགོས་ན་མེ་ལྷའི་གཏོར་མ། རེད་བ། འདི་དུས་གང་ལ་གར་ས། ཨོཾ་ཨ་ན་ཡ་ཏི་བ་ཏི་མ་ཤེལ་པ་ཀ་བ་དེ་ནི་འདུག་ཨིནྡྲ་མཱ་ན་བྷོ་ཇ་ན། ཁང་པ་འདི། པུཥྤེ་དུརྦེ་ཨཱ་ལོ་ཀེ། ད་འདི་འདྲ་ནི་གར་ཕ་གི་གྲ་སྒྲིག་བྱས་བཞག་པར་གར་ཏེ། མེ་ལྷའི་གཏོར་མ། འདི་ཐོན་ཐོན་པར་འདི་འདི་ནས་ཡང་པར་གཏོང་ཆ་ཆགས་འགྲོ་གི་རོ། མེ་ལྷའི་གཏོར་མ་ཀྱང་ཨོཾ་ཁང་པ་འདི་ཡོང་བ་སོང་བ་ནང་མཆོད་ནང་གི་གཏོར་མ་བྱིན་གྱིས་བརླབས། ཞེས་ནང་གཏོར་མ་བྱིན་གྱིས་བརླབས་ནས། ད་དེ་ནི་ག་རེ། མ་ཤེལ་ཀ་བྷ་ན་ཡེ་པུཥྤེ་དུརྦེ་ཨཱ་ལོ་ཀེ་གནྡྷེ་ནི་བི་ནི་ཤབྡ་པྲིཏ྄ཉྩ་སྭཱ་ཧཱ། ཨོཾ་ཨ་ན་ཡ་ཏི་བི་མ་ཤེལ་ཨོཾ་ཨཱཿཧཱུྃ། མེ་དེ་བསྲེག་བྱ་ཟེར་དུས་ག་རེ། གཏོར་མ་དེ་ཕ། ཡ་རེད་བ། ད་མེ་ནང་ལ་མ། ད་ཁ་ཐུག་བྱས་ནས་གཡུག་བཞག་རེད་བ། དེ་ནས་མེ་དེ་བསྲེག་བྱ་ཟེར་བ་དྲང་སྲོང་རྒྱལ་པོ་ནང་ནས་ཞབས་ལ་མེ་དེ་བསྲེག་བྱ་ཟེར་ནས་མཆོད་སྦྱིན་གཏོར་མ་འདི་ནང་ལ་ང་ཚོ་ལ་ཡག་པོ་ཞིག་ལ་ངས་མེ་ཚེ་བཏང་བ་འདི་ཁ་པར་དང་འདྲ་དང་འདྲ་དང་འདྲ་ཡོད་ཀྱི་འདུག་ཅི་ལ་ཡང་འདི་ལ་ཐུགས་ཀྱི་འདུག་དམ་ཚིག་ལས་ཀྱི་ཁྱད་པར་དུ་མ་འདུག་ཅི་ལ་ཡང་འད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 ི་ལ་ཡང་ཅི་ལ་ཐོབ་པ་ཀུན་འགྲུབ་ཤོག་ཨོཾ་ཧྲཱིཿ་བྷ་ཝ་ར་ས་ཀ་ར་ཨརྒྷཾ་པྲིཏ྄ཉྩ་སྭཱ་ཧཱ། ད་ཚེ་དང་ལུགས་ཤ་འགྲིག་པར་ཚར་རེད། གང་ཡང་བདག་ལ་རྨོངས་པ་ཡིས། ཉེས་བྱས་ཅུང་ཟད་གང་ཡིན་པ། གང་བྱས་ཉེས་བྱས་ཀུན་གྱི་དེ་ཀུན་ཚོད་ཟེར་རེད། མ་ཉེས་ཨ་ཏོ་ལོ་མ་བྱས་དང་དང་རིགས་དང་འདི་ཚོ་ལ་གང་ཡང་བདག་ དེ་ནས་བྱ་བ་ག་ཡིན་པ་དེ་ཀུན་ཆོས་ཀྱི་བཟོ་དེ་རོ་མ་ཛ་ས་ཏྭ་བ་མ་ཛ་ས་ཏྭ་བ་བྱས། ཡ་མ་ཛ་ག་ཐ་མ་གསུམ་བྱས། རང་གི་དོན་དང་གཞན་གྱི་དོན་གྲུབ་བྱེད་ཧྲཱིཿ་ཕྱག་འཚལ་བ། ཇི་བཞིན་དུ་ཞུ་ཚུལ་བྱུང་ན་བདག་གི་དངོས་གྲུབ་ཐམས་ཅད་དུ་མ་ཛར་མོ་ད་མེ་ལ་ཤ་སོགས་བྱས་རེད། མེ་ལ་ཡེ་ཤེས་པ་རང་བཞིན་གྱི་གནས་སུ་བྱས་དམ་ཚིག་པ་མེ་འབར་རྣམ་པར་གྱུར་ཅིག་དེ་ནས་འོ་ཐུག་གྲུབ་སྐབས་ཡང་མཚམས་མཚམས་འདི་མི་བཏང་གི་ག་རེ། ཕ་གི་ཐབ་ལ་སྐྱིད་པོ་ཞིག་སྒང་ལ་ག་རེ་འོ་མི་ཐུག་པ་བཞག་བྱས། དཀྲུག་དཀྲུག་དང་འཐུང་ཡ་ཞིག་ཡོད་རེད། ཚིགས་བཅད་དེ་འདིར་མི་འདུག་ཕ་གི་ནི་ཚིགས་བཅད་ཡོད་རེད། རྒྱལ་སྲས་རོ་བརྒྱ་དང་། རྒྱལ་བའི་བདུད་འཇོམས་དང་། དེ་ཚོ་ཡོད་རེད། ད་དེ་མེད་ན་དུས་རྒྱུན་དེ་རང་རེད། འདི་མཇུག་དེ་ལན་ཚང་རྣམ་པར་གྱུར་རོ། དེ་ནས་བདག་སོགས་བྱང་ཆུབ་སྒྲུབ་པའི་མི་མཐུན་ཕྱོགས། འཇིགས་ཆེན་བརྒྱད་དང་བདུན་དང་། ཕྱི་དང་ནང་གི་ཉེ་བར་འཚེ་བ་རྣམས། ཞི་བའི་ཕྲིན་ལས་མྱུར་དུ་འགྲུབ་པར་མཛོད། ལྷ་མིའི་གནོད་སྦྱིན་ལ་སོགས་འགྲོ་ཀུན་གྱི། ཐུགས་ཀྱི་རྡོ་རྗེ་ཞི་དྲག་ཐམས་ཅད་འདོད་ཀུན་མྱུར་དུ་སྐུ་ཚེ་དབང་གི་ཕྲིན་ལས་མྱུར་དུ་འགྲུབ་པར་མཛོད། རྒྱལ་བའི་བསྟན་དང་བསྟན་པ་འཛིན་པ་ལ། ལོག་པར་རྒོལ་བའི་བདུད་དང་ཞི་དྲག་ཐམས་ཅད་བྱེད་པའི་ཚུལ་ལ། དྲག་པོའི་ཕྲིན་ལས་མྱུར་དུ་འགྲུབ་པར་མཛོད། ཞེས་དང་། ཚེ་ཡི་འགྲོ་དང་། ཚེ་དང་བསོད་ནམས་མི་ཚེ་དང་བསོད་ནམས་མི་དམན་ཞིང་། བདེ་བ་བདེ་ལེགས་སུ་དང་། རྒྱས་པའི་ཕྲིན་ལས་ཀྱི། ཞི་རྒྱས་དབང་དྲག་གི་ཕྲིན་བཅོལ་ཕྲིན་ལས་བཅོལ་སོང་ནས་བཞུགས་པ། དེ་ཚར་གང་དེ་ལ་རེ་ད་ཡོད་དེ་ལ་དེ་ནས་རིང་པོ་འདི་ཅིག་བཏང་བཏང་བཏང་། ན་དེ་གྲོང་པ་ནས་ང་རང་ལ་བ་ཐང་གི་བ་ཚར་དེ་ཡིན། དེ་ལྟར་འགྲིག་གི་རེད། ཁོ་རང་ཆགས་ས་ནི་ཚར་སོང་། ཚིགས་བཅད་ཅིག་སྐབས་སུ་ང་ཚོ་ཕྱག་འཚལ་གྱི། ཚིགས་བཅད་ཅིག་ཕྱག་འཚལ། ཚིགས་བཅད་ཅིག་སྐབས་སུ་ང་ཚོ་ཕྱག་འཚལ་གྱི། ད་ཕྱག་འཚལ་ནི་ཕ་གི་གཉིས་མེད་ཐུན་མོང་གི་ཕྱག་བཅུག་དགོས་ཀྱི་རེད། སོ་དཀྱིལ་འཁོར་ཕྱག་འཚལ་བར་གོ་བ། དེ་ནི་འཇིགས་བྱེད་ཀྱི་རྟེན་བརྟེན་པའི་སྐད་ཆ་ཡོད་རེད། དེར་ཕྱག་འཚལ་བཅུག་དགོས་ཀྱི་རེད། ཚར་བཅུག་འདི། འདི་འགྲིག་རེད། དེ་ཁོ་རང་སྐབས་ལ་ལ་ཀ་བ་ཚིག་ཚར་སོང་། དེ་ལ་ཚར་སོང་། དེ་ང་ཚོ་འགའ་ཤས་ཤིག་ཨ་ཡ། འདི་ཅིག་རྡོ་རྗེ་སློབ་དཔོན་ལ་ཆ་དུང་དང་ཆུ་གི་ཞིག་ཏོ། རྡོ་རྗེ་སློབ་དཔོན་ནས་དང་པོ་ཅིག་སེམས་མ་སློབ་དཔོན་ན། སློབ་དཔོན་ཅིག་ཟེར་ཅིག་ཚར་མ་ཚར་ག་བ་ཚར། སུ་ཚར། ཉི་མའི་ལོ་ཚར་ཡང་། ཉི་མ་ཉི་མ་དང་ཆགས་ཇི་སྲིད་ཉི་མ་དང་ཆགས་ཚར་དེ་ཇི་སྲིད། ག་རེ་ཉི་མ་དང་ན་ཆགས་ཚར་བ་དུས་ཡུན་ཚར་འདུག་ག་ག་རེ། ཉི་མ་དང་ཡོད་ད་ཇི་སྲིད་ཇི་སྲིད་དེ་ཡོད་དེ་ཆགས་ཚར་ཐག་ཆ་ཚང་གྲུབ་ཟིན་ན་ཆགས་ཚར་དེ་ད་ནས། དུ། ཁ་སང་ཚོ་ཕྱག་འཚལ་ཕྱག་འཚལ་ཕྱག་འཚལ་བར་དུ་ཁྱོད་ཕྱག་དུ་ཀ་བ་ལ་འཚལ་ཆོག་གོ་ཚིག་ཁྱོད་འགའ་བྱེད་ཡོད་མ་རེད། དུས་རྒྱུན་འཚལ་ཆོག་གོ་ཕྱག་དེ་ག་རེད། དེ་བཞིན་ནི་དེ་ནི་ཕྱག་འཚལ་ཟེར་གང་མིན། འཚལ་ཡ་དེ་ཁྱོད་རང་ཚོ་འཚལ་ཤག་ཡིན་པས་དེ་བཀའ་གནང་མཁན་དེ་འདྲ་བྱུང་བ་འདི་གསལ་པོ་བཟོ་དང་། ཆུ་ཟེར། སུས། ངས་ཐུབ་བསྟན་ཟ། ཁོ་རང་རེད། རེད་བ། ངས་ཚ་ཟེར་ནི་ཁྱོད་རང་ཕྱག་འཚལ་ཟེར་སོང་དེ་ག་རེ་དགོས་པ་ག་རེ། ཆོས་པ་ཁོ་རང་རེད། ག་རེ་ཅི་ཚར་བཅུག་ཟེར་ང་ཚོ་ཕྱག་ད་བྱས་ནི་ཚར་བ་ཡོད་ས་མ་རེད་ཟེར། དེ་ཁྱོད་རང་ང་ཚོ་ལ་དེ་ཉིན་གཅིག་བཏང་ཤག་ཟེར། ང་ཚོས་མི་ཤེས་དེ་ཕྱག་འཚལ་བ་ག་རེ། ཕ་གི་དེ་ད་རང་དཀྱིལ་འཁོར་སྒྲུབ་མཆོད་སྐབས་སུ་ཡིན་ན་འདི། ལྷ་དེ་ཕར་ལོག་ནས་གདན་འདྲེན་བྱེད་དུས་གང་ལ་ལྷ་ཆེན་མནན་པ་ཡིན་པ་མགོན་རྒྱལ་རོ། ཨ་ནི་ཁོ་རང་ཕ་གི་འདི་ནས་ཕྱག་གསུམ་འཚལ་ཟེར་ཡོད་རེད། དེ་དཔེ་ཆ་ནས་ཡོད་རེད། དེ་མ་གཏོགས་དེ་དུས་ནི་ཕྱི་ཤོད་དང་དེ་ཕྱག་འཚལ་ནས་ངས་དེ་འཚལ་ལ་མཐོང་མ་སོང་། དེ་ང་ནི་མ། འདི་ད་ནི་འདི་ག་སྟོང་གསུམ་འདི་དང་དེ་གཅིག་ཚོད་རྒྱུ་ནི་ཡང་ཞིག་ནག་དང་ཚོད་ཁ་པར་ལམ། ག་རེ། ད་གར་ཆགས་སོང་། བོར་ཤ་ནི་ཆགས་སོང་། ཨེ་འཛམ་མ་ནི་ལུས་ཆགས་སོང་། ཨར་གང་ལུས་ཆགས་སོང་། བོད་དང་བོད་དང་དེ་རིང་འདི་གར་ཆགས་ཟེར་དེ་ཚོས་ཨ་ནི་བོད་དང་དེ་འདྲ་སོང་། ཆགས་སོང་། མཐོང་མ་སོང་ད། དེ་མ་རེད། ད་འདི་ད་ག་ཚོད་རེད། ད་འདི་ཚོ་རེད་གར་ཆགས་སོང་། ཨེ་ཛ་མ་ཧཱ་ནན་ད། ཨ་རེ་པོར་ཀྱ་ནན་ད་ཨེ་ཛ་མ་ཧཱ་ནན་ཡིན་འདི་རུ་ཆེ། ཨར་ཀམ་དེ། དེ་ཆེ། དེ་ནས་བོད་དམ་དེ། དེ་ཆེ། ཨ་སུ་སུ་རེད། དེ་འདྲ་སོང་། མི་ཤུགས་ཅིག་གི་རིལ་ཤར་འགྲིག་གི་འདུག་སྒོར་སྒོར་རིལ་སྟེང་དུ་མདའ་བཏང་། མདའ་བཏང་ཤར་ལ་མདའ་བཏང་ཡོང་ར་གང་། པ་དང་དུ་མདའ་བཏང་ཤར། པ་མདའ་བཏང་ཤར་འགྲིག་གི་རེད། དེ་འདྲ་མ་ཇི་ལྟར་ཁོ་དེ་བྱས་ནས་མ་ཐུབ་ཁྱོད་ཤེས་མ་ཁོ་རང་ལོ་སོ་རེད། བྱས་ནས་མ་ཐུབ་ཁྱོད་ཤེས་མ། མཐོང་རྒྱུ་ཕྱག་ལེན་དེ་རྣམ་འགྲེལ་ཞིག་རྒྱབ་པ། ད་གར་འདི་འགྲོ་ག་རེ། དེ་རིང་ཆུ་ཚོད་ག་ཚོད། བཞི་པ། བཞི་པ་རེད།